རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་21་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་ལོ་ངོ་15་རྗེས་ལ་བཙོན་གྲོལ་ཐོབ་པའི་གནས་ཚུལ་ཐོན་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དང་། ཡུ་རོབ་རྒྱལ་ཁབ་ལག་སམ་སྦག་ཏུ་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་བའི་སྐོར། འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཆུ་ཡི་འཁོར་སྐྱོད་འཛུགས་སྐྲུན་ལས་གཞིའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། བལ་ཡུལ་བཀྲ་ཤིས་གླིང་ས་གནས་འགོ་འཛིན་གསར་རྙིང་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་ལོ་ངོ་15་རྗེས་ལ་བཙོན་གྲོལ་ཐོབ་པའི་གནས་ཚུལ་ཐོན་འདུག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་གསལ་ལ། དེ་སྔ་རྒྱ་ནག་གཞུང་གིས་ཕྱི་ལོ་2010་ལོའི་ཟླ་བ་6་པའི་ཚེས་24་ཉིན་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་གཟའ་འཁོར་འདིའི་རེས་གཟའ་ཟླ་བ་ཕྱི་ཚེས་18་ཉིན་ལ་གློད་གྲོལ་བཏང་ཡོད་པ་རེད་འདུག་བཙོན་གྲོལ་སྐབས་སུ་ཀརྨ་བསམ་གྲུབ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པ་འཁོད་འདུག་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་ཐོག་མར་ཕྱི་ལོ་2010་ལོའི་ཟླ་བ་དང་པོའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། བཀག་སྐྱིལ་དང་མནར་གཅོད་ཚད་ལས་བརྒལ་བ་བཏང་སྟེ། དེའི་རྗེས་ཕྱི་ལོ་2010་ལོའི་ཟླ་བ་6་པའི་ཚེས་24་ཉིན་ཤིན་ཅང་ཡན་ཆི་རྫོང་ཁྲིམས་ཁང་ཟེར་བས་ཁོང་ལ་བང་སོ་སྔོག་འདོན་བྱས་པའི་ནག་ཉེས་བཙུགས་ཏེ། ལོ་ངོ་15འི་རིང་ལ་བཙོན་འཇུག་ཁྲིམས་ཆད་དང་། མི་ལོ་5འི་རིང་ལ་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ། ད་དུང་རྒྱ་སྒོར་ཁྲི་1་གི་ཉེས་ཆད་བཏང་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་བསྟན་འཛིན་སྒང་དང་འབུམ་སྡེ་ལ་རྟ་དབང་ཤེལ་ལོང་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་རེ་ཞིག་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་འབུམ་ལ་བསྟན་འཛིན་སྒང་དང་རྟ་དབང་ཁུལ་དུ་ལས་རིམ་ཁག་ལེགས་པར་གྲུབ་རྗེས། གཟའ་འཁོར་འདིའི་ནང་དུ་ཤེལ་ལོང་བོད་མིའི་གཞིས་སྒར་དུ་འཚམས་གཟིགས་གནང་འདུག་པ་དང་། སྤྱི་འཐུས་རྣམ་གཉིས་ས་གནས་སུ་ཕེབས་འབྱོར་སྐབས་སུ། ཤེལ་ལོང་ས་གནས་འགོ་འཛིན་དང་ས་གནས་ཀྱི་དགོན་པའི་མཁན་རིན་པོ་ཆེ། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། སམ་བྷོ་ཊ་སློབ་གྲྭའི་དགེ་ཆེ་དང་དགེ་རྒན་བཅས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་དང་ཐོག་སྤྱི་འཐུས་རྣམ་གཉིས་ནས་ཤེལ་ལོང་སམ་བྷོ་ཊ་སློབ་གྲྭར་སམ་བྷོ་ཊ་བོད་སློབ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། དགེ་སློབ་རྣམས་ལ་མི་རབས་གསར་པ་གསོ་སྐྱོང་ཐད་ལ་ཚད་དང་ལྡན་པའི་ཤེས་ཡོན་མཁོ་སྤྲོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཐོག་ལ་མཐུན་འགྱུར་སྦྱོར་སྤྲོད་གནང་གི་ཡོད་པར། དགེ་སློབ་རྣམས་ནས་ཆུད་ཟོས་སུ་མ་འགྲོ་བ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག་ཕྱོགས་མཚུངས་ཕ་མ་དང་དགེ་རྒན་ངོས་ནས་སློབ་ཕྲུག་རྣམས་ལ་ཤེས་ཡོན་སློབ་སྦྱོང་ཙམ་མ་ཡིན་པར། རང་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་ཡོད་མཁན་གྱི་བོད་མི་ཞིག་བཟོ་དགོས་པ་གསུངས་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་དགའ་ལྡན་ཆོས་འཁོར་གླིང་དགོན་པར་གནས་མཇལ་དང་། ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དང་ས་གནས་འགོ་འཛིན་ལས་ཁུངས་སུ་གཟིགས་སྐོར། ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་མང་ཚོགས་ཀྱི་བདེ་སྡུག་ཁག་ལ་རྒྱུས་ལོན་དང་། ནང་བཞིན་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། སྤྱི་འཐུས་རྣམ་པའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་འདི་དང་འབྲེལ་ཡང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་ལག་སམ་སྦག་ཏུ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྣམ་པས་ལག་སམ་སྦག་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་བེ་ཏམ་སྦག་གྲོང་སྡེའི་སྤྱི་ཁྱབ་གཞོན་པ་སྐུ་ཞབས་གྷ་སི་ཊི་གྷ་རཱས་ལགས་དང་མཇལ་འཕྲད་ཀྱིས། ཡུ་རོབ་མཉམ་འབྲེལ་ཡང་ན་ཡུ་རོབ་རྒྱལ་ཁབ་སོ་སོ་ནས་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་སོགས་གཏན་འབེབས་ཡོང་བ་དང་། ཡུ་རོབ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་བའི་ཞབས་སྐུལ་གནང་འདུག་ཡང་སྤྱི་འཐུས་རྣམ་པས་ཁྲིམས་རྩོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་མི་སྐུ་ཞབས་ཇི་མི་མེ་ཡར་ལགས་ཀྱི་སྣེ་ཤན་འོག་ཡུ་རོབ་མཐུན་ཚོགས་ཀྱི་ཁྲིམས་ཁང་གི་སྡེ་ཚན་ཁག་ལ་གཟིགས་སྐོར་དུ་ཕེབས་རྗེས། ལག་སམ་སྦག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་སྐུ་ཞབས་ཌེ་བིད་པེ་རེ་ར་ལགས་དང་། ཚོགས་པའི་དྲ་རྒྱ་དང་འབྲེལ་བའི་གནད་དོན་ཁག་གི་འགན་འཁུར་བ་དང་བོད་དོན་རྒྱབ་སྐྱོར་ཚོགས་མི་ལྕམ་སྐུ་མོར་གན་གུ་རི་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་འདུག་ཕྱོགས་མཚུངས་སྤྱི་འཐུས་རྣམ་པས་ལག་སམ་སྦག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་པི་ཨེར་ལགས་ཀྱིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་བོད་དོན་ལ་ཐུགས་སྣང་གནང་མཁན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་དང་སྦྲགས། ཐེངས་འདིའི་ལག་སམ་སྦག་ཏུ་བོད་དོན་ཞུ་སྐུལ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། བོད་དོན་ཞུ་སྐུལ་སྐབས་སུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་དང་ལྷན་དུ་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དོན་ཁང་གི་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་ལྷན་བཅར་ཡོད་པ་རེད། ཉེ་ལམ་ཕྱི་ཚེས་15་ཉིན་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དཔལ་སྤུངས་ཤེས་རབ་གླིང་དུ་ཆུ་ཡི་འཁོར་སྐྱོད་འཛུགས་སྐྲུན་ལས་གཞིའི་དབུ་འབྱེད་མཛད་སྒོར་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་གནང་འདུག་ དེ་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་གྲུབ་དབང་པདྨ་དོན་ཡོད་རིན་པོ་ཆེ་མཆོག་ཕེབས་བཞུགས་ཀྱིས་ལས་གཞིའི་དབུ་འབྱེད་རབ་གནས་དང་འབྲེལ་ཆུ་ཡི་གལ་གནད་རང་བཞིན་སྐོར་ལ་བཀའ་སློབ་གསུང་བཤད་གནང་འདུག། མཛད་སྒོའི་ཐོག་ལ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དམིགས་བསལ་སྐུ་མགྲོན་དུ་ཕེབས་བཞུགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། བལ་ཡུལ་བཀྲ་ཤིས་གླིང་ས་གནས་འགོ་འཛིན་གསར་རྙིང་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་13་ནས་15་བར་ལ་བལ་ཡུལ་བཀྲ་ཤིས་གླིང་དང་ཁྱབ་ཁོངས་མཐའ་མཚམས་ས་གནས་མ་ནང་དང་ཙུམ། ནུབ་རི། བསམ་མདོ་བཅས་ཀྱི་ས་གནས་འགོ་འཛིན་ཡེ་ཤེས་ཆོས་སྒྲོན་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་དཔལ་ལྡན་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ས་གནས་འགོ་འཛིན་བཀྲ་ཤིས་ཚེ་བརྟན་ལགས་ཀྱིས་སྤྲོད་པ་གནང་འདུག། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དགོན་པའི་སྐུ་ཚབ། SOS་སློབ་གྲྭའི་དབུ་འཛིན། ཡན་ལག་སྨན་རྩིས་ཁང་གི་འགན་འཛིན། བཟོ་གྲྭའི་འགོ་འཛིན། ས་གནས་གཞོན་ནུ་དང་བུད་མེད་ཚོགས་གཙོ། བརྒྱ་དཔོན་སོགས་ལྷན་འཛོམས་སར་ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་གྱི་མཛད་སྒོ་ཞིག་ཚོགས་འདུག། དེ་བཞིན་ས་གནས་བོད་མི་མང་ཚོགས་འདུ་འཛོམས་ཡོད་པའི་སར་ས་གནས་འགོ་འཛིན་གསར་པས་འཚམས་འདྲིའི་གསུང་བཤད་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།